The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་5པའི་ཚེས་22དང་ཕྱི་ལོ་2022ཀྱི་ཕྱི་ཟླ་7པའི་ཚེས་20གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་གར་གཞུང་གིས་མཐའ་སྲུང་དཔུང་དམག་ཚོ་ལ་བོད་ཀྱི་རིག་གནས་དང་སྐད་ཡིག་སློབ་ཁྲིད་གནང་གི་ཡོད་པའི་གནས་ཚུལ་དང་། ཡང་ཨུ་རུ་སུས་ཡུཀ་རེན་གྱི་ནང་ལ་དམག་འཐབ་དེ་ཤུགས་ཆེ་རུ་གཏོང་བཞིན་པའི་གནས་ཚུལ་དང་། དེ་བཞིན་ཤྲི་ལང་ཀའི་ནང་ལ་སྲིད་འཛིན་གསར་པའི་འོས་མི་གཉིས་ཀྱི་དབར་ལ་འགྲན་བསྡུར། དེའི་རྗེས་སུ་སྲིད་བློན་སྐུ་ཞབས་ཝི་ཀྲ་མ་སིང་གྷེ་སྲིད་འཛིན་གསར་པར་འོས་འདེམས་བྱུང་ཡོད་པའི་སྐོར་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་ཕེབས་འཆར་འདིའི་ཐོག་ལ་རྒྱ་ནག་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་རན་གྱི་རྒྱལ་ས་ཐེ་རན་དུ་ཕེབས་ཏེ། ཨི་རན་གྱི་སྲིད་བློན་སྐུ་ཞབས་ཨི་བྷ་ར་ཧིམ་རའི་ཟི་དང་ཐུར་ཀིའི་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་དོ་ཝན་དང་མཇལ་འཕྲད་གནང་བའི་རྗེས་སུ། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཡུཀ་རེན་གྱི་རྒྱ་མཚོ་ནག་པོ་ནས་རྒྱལ་སྤྱིའི་ཟ་འབྲུ་ཕྱིར་ཚོང་གི་འབྲེལ་བ་དེ་དག་བསྐྱར་གསོ་བྱེད་རྒྱུར་མོས་མཐུན་གནང་ཡོད་ཀྱང་། ནུབ་ཕྱོགས་པའི་ཡུལ་ཁག་ཚོས་ཀྱང་ཨུ་རུ་སུའི་ཟ་འབྲུ་ཕྱིར་ཚོང་གི་ཐོག་ལ་དམ་དྲག་དེ་དག་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་སོགས་ཀྱི་སྐོར་ལ་རྒྱབ་ལྗོངས་ཀྱི་གནས་ཚུལ་སྙན་སྒྲོན་ཞུ་གི་ཡིན། འདི་ལོ་2022ཀྱི་ཕྱི་ཟླ་2པའི་ནང་ལ་ཨུ་རུ་སུས་རང་གི་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་གྱི་ནང་ལ་བཙན་འཛུལ་དམག་རྒོལ་དེ་འགོ་འཛུགས་བྱས་པ་ནས་བཟུང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཕྱི་རྒྱལ་ལ་ཕྱོགས་བསྐྱོད་ཐེངས་གཉིས་པ་དེ་ཨི་རན་ཡུལ་གྱི་ནང་ལ་ཕེབས་ཏེ། ཨི་རན་གྱི་སྲིད་བློན་ཨི་བྷ་ར་ཧིམ་རའི་ཟི་དང་ཏུར་ཀིའི་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་དོ་ཝན་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། སྲིད་འཛིན་ཕུ་ཏིན་གྱི་འཚམས་གཟིགས་དེའི་དམིགས་ཡུལ་གཙོ་བོ་དེ་ནི་སི་རི་ཡ་ནང་གི་འཐབ་འཁྲུག་དང་། རྒྱལ་སྤྱིའི་ནང་ལ་ཡུཀ་རེན་གྱི་ཟ་འབྲུ་ཕྱིར་ཚོང་དེ་དག་ཉེ་དུས་ཨུ་རུ་སུའི་དམག་འཁྲུག་གི་རྐྱེན་གྱིས་འགོག་རྐྱེན་འཕྲད་པ་དེ་དག་བསྐྱར་གསོ་གནང་ཕྱོགས་ཀྱི་སྐོར་ཐེ་བའི་གཙོ་བོ་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདིའི་རྐྱེན་གྱིས་ཨུ་རུ་སུས་ཨ་མི་རི་ཀ་དང་ཡུ་རོབ་ཀྱི་སྟོབས་ཤུགས་ལ་ཁ་གཏད་གཅོག་ཐབས་ཀྱི་ཆ་ཤས་སུ། མངའ་ཁུལ་འདིའི་ནང་ལ་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཨི་རན་དང་ཏུར་ཀིའི་མཐུན་ཕྱོགས་ཀྱི་རྒྱབ་སྐྱོར་ཐོབ་ཐབས་དེ་ཡིན་པ་རེད། འོན་ཀྱང་ཨུ་རུ་སུས་ཡུཀ་རེན་གྱི་ནང་ལ་བཙན་འཛུལ་དམག་རྒོལ་འདིའི་རྐྱེན་གྱིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཟ་འབྲུ་ཕྱིར་ཚོང་ལ་འགོག་རྐྱེན་དང་རིན་གོང་ཇེ་མཐོར་འགྲོ་རྐྱེན་གྱི་དཀའ་ངལ་འདིའི་ཐོག་ལ་རྒྱལ་སྤྱིའི་གཞུང་འབྲེལ་མི་སྣ་ཁག་གིས་བློ་འཚབ་གནང་གི་ཡོད་པ་རེད། Ukraine is the world's fifth largest exporter of wheat. ཡུཀ་རེན་ནི་འཛམ་གླིང་གི་ནང་ལ་ཟ་འབྲུ་ཕྱིར་ཚོང་བྱེད་མཁན་རྒྱལ་ཁབ་ཨང་རིམ་ལྔ་པ་དེ་རེད། དམག་འཁྲུག་འདིའི་སྔོན་ལ་ཡུཀ་རེན་གྱིས་འཛམ་གླིང་ཡོངས་ལ་ཟ་འབྲུ་མཁོ་སྤྲོད་བྱེད་ཀྱི་ཡོད་ཀྱང་། ད་ཆ་རྒྱལ་ཁབ་འདི་ཉིད་འཚོ་ཐབས་སུ་ཕྱིའི་རོགས་རམ་དགོས་ཀྱི་ཡོད་རེད། ཏུར་ཀི་ནི་རྩ་བའི་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་འཐུས་མི་རྒྱལ་ཁབ་ཞིག་ཡིན་ཀྱང་། ཏུར་ཀིའི་གཞུང་གིས་ཨུ་རུ་སུ་དང་ཡུཀ་རེན་གྱི་དབར་ལ་འཐབ་འཁྲུག་དཀའ་རྙོག་འདི་ཞི་བའི་ཐོག་ནས་སེལ་ཐབས་སུ་བར་ཞུགས་ཀྱི་གྲོས་མོལ་གནང་རྒྱུ་དང་། དེ་བཞིན་རྒྱ་མཚོ་ནག་པོ་བརྒྱུད་ནས་ཡུཀ་རེན་གྱི་ཟ་འབྲུ་རྒྱལ་སྤྱིའི་ནང་ལ་ཕྱིར་ཚོང་དེ་དག་བསྐྱར་གསོ་གནང་རྒྱུར་གྲོས་མོལ་གྱི་རོགས་རམ་གནང་རྒྱུའི་ཁས་ལེན་གནང་བའི་རྐྱེན་གྱིས། ད་རེས་ཏུར་ཀི་དང་ཨུ་རུ་སུའི་དབུ་ཁྲིད་ཀྱི་དབར་ལ་མཇལ་འཛོམས་འདི་གལ་འགངས་ཆེན་པོ་ཆགས་ཡོད་པ་རེད། འོན་ཀྱང་ཉམས་ཞིབ་པ་ཁག་གིས་ད་རེས་ཨུ་རུ་སུ་དང་ཨི་རན། ཏུར་ཀི་བཅས་ཡུལ་གསུམ་གྱི་དབར་ལ་དམིགས་བསལ་གྱི་གྲོས་མཐུན་གལ་ཆེན་ཡོང་བའི་རེ་འདུན་དེ་ཙམ་གནང་གི་མེད་པ་རེད། Это переговоры. Единственное, о чём, я думаю, они договорятся, это ངའི་བསམ་ཚུལ་བྱས་ན། ཁོང་ཚོ་ཟ་འབྲུ་ཕྱིར་ཚོང་དང་འབྲེལ་བའི་གནད་དོན་གཅིག་པུའི་ཐོག་ལ་གྲོས་མཐུན་ཡོང་སྲིད་པ་རེད། ཨུ་རུ་སུ་དང་ཏུར་ཀི་ཡུལ་གཉིས་ཀས་གནད་དོན་འདིའི་ཐོག་ལ་འདོད་མོས་ཆེན་པོ་བྱེད་བཞིན་པ་རེད། དེའི་བར་ན་ཡུཀ་རེན་གྱི་དྲག་པོའི་མི་སྣ་ཁག་གིས་གསུངས་དོན་བྱས་ན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུའི་དཔུང་དམག་གིས་ཡུཀ་རེན་གྱི་གྲོང་ཁྱེར་སུ་མི་དང་མཱི་ཀོ་ལའིབ་ཐེ་བའི་རྒྱལ་ཡོངས་ས་ཁུལ་མང་པོའི་ནང་ལ་མེ་སྒྱོགས་ཀྱི་གཏོར་རྒོལ་དྲག་པོ་བྱེད་བཞིན་པ་དང་། དེ་བཞིན་གྲོང་ཁྱེར་ཨོ་ཌེ་སའི་ནང་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་མུ་མཐུད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། ཡང་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་རྒྱལ་ཡོངས་གསུང་བཤད་ཀྱི་ནང་ལ། ཁོང་རང་གི་སྲིད་གཞུང་ནང་ཁོངས་སུ་རྒྱལ་ཁབ་ལ་རྒྱབ་གཏོད་དང་ཨུ་རུ་སུ་དང་ངན་པ་ལག་འབྲེལ་གྱི་དོགས་གཞིའི་གནས་ཚུལ་མང་པོ་ཞིག་བྱུང་རྐྱེན་ལ་བརྟེན་ནས། བདེ་སྲུང་གི་མཐོ་རིམ་མི་སྣ་གཉིས་གནས་དབྱུང་བཏང་ཡོད་པ་གསལ་བསྒྲགས་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་རྒྱལ་ཁབ་ནང་ཁུལ་གྱི་བདེ་འཇགས་དང་གསང་ཉུལ་ལས་དོན་ཆེད་ཀྱི་གཞུང་གི་ལས་ཁུངས་གཙོ་བོ་དབྱིན་སྐད་ཐོག་བསྡུས་མིང་SBU་དང་གཞུང་གི་ཁྲིམས་གཏུག་ལས་ཁུངས་གཉིས་ཀྱི་ལས་བྱེད་པའི་ཁྲོད་ལ། རྒྱལ་ཁབ་ལ་རྒྱབ་གཏོད་དང་ཨུ་རུ་སུར་ལག་འབྲེལ་བཏང་ནས་ཁྲིམས་འགལ་གྱོད་དོན་ཕོག་མཁན་651ཡོད་པ་གསུངས་ཏེ། ཁྲིམས་གཏུག་སྤྱི་ཁྱབ་ཨིར་ན་ཝེ་ན་ཌིག་ཐོ་ཝ་དང་བདེ་འཇགས་དང་གསང་ཉུལ་ལས་ཁུངས་SBU་ཡི་འགོ་ཁྲིད་ཨི་ཝན་བྷ་ཁ་ནོབ་ནི་སྲིད་འཛིན་དང་ཡུན་རིང་ནས་འབྲེལ་བ་ཡོད་མཁན་ཡིན་ཀྱང་། ཁོང་རྣམ་གཉིས་ཕུད་ནས་ཁོང་གཉིས་ལ་ཞིབ་འཇུག་བྱེད་བཞིན་ཡོད་པ་དང་། ལས་ཁུངས་དེ་གཉིས་ཀྱི་ལས་བྱེད་མང་པོས་རྒྱལ་ཁབ་ལ་རྒྱབ་གཏོད་བྱས་པར་དོགས་པ་བྱེད་ཀྱི་ཡོད་འདུག། གཟའ་མིག་དམར་ཉིན་ཡུ་ཀེ་རེན་གྱི་དམག་སྡེ་སྤྱི་ཁྱབ་ལས་བྱེད་མགྲིན་ཚབ་པས། На Северском напрямку. སི་ཝེར་སི་ཀི་ས་གནས་ལ་ཨུ་རུ་སུའི་དམག་མདུན་སྐྱོད་བྱེད་རྒྱུ་ལམ་ལྷོང་བྱུང་མེད་པ་དང་། བྱང་ཤར་ཧར་ཁིབ་ཕྱོགས་སུ་བསྐྱར་དུ་རྒོལ་རྡུང་དང་དཔུང་འཇུག་བྱེད་རྒྱུའི་ཐབས་ཤེས་བཏང་ཡོད་ཀྱང་། ཨུ་ཏི་ཟེར་བའི་ས་གནས་སུ་ཨུ་རུ་སུའི་དམག་ལ་ཕམ་ཉེས་དང་ཕྱིར་འཐེན་བྱས་ཡོད་རེད་ཅེས་བརྗོད་ཡོད་པ་མ་ཟད། ཡུ་ཀེ་རེན་གྱི་རྒྱལ་ཡོངས་ལ་མེ་ཤུགས་འཕུར་མདའ་འཕེན་པའི་ཉེན་ཁ་ཧ་ཅང་ཆེན་པོ་ཡོད་རེད་ཅེས་བརྗོད་འདུག། У зв'язку з великими санітарними і безповоротними ཡང་ཁོང་གིས་ཨུ་རུ་སུའི་དམག་མིའི་ཁོངས་ནས་སི་ལ་ཝིག་མི་རིགས་མ་ཡིན་མཁན་ཟེར་ན་ཨུ་རུ་སུ་དང་ཡུ་ཀེ་རེན་རྒྱུད་ཀྱི་མི་མ་ཡིན་མཁན་ཁྲོད་ལ་འདོད་བློ་མ་ཚིམ་པ་ཆེན་པོ་ཡོད་པ། དེའི་རྒྱུ་མཚན་ནི་ཡུ་ཀེ་རེན་གྱི་མངའ་ཁོངས་ནང་གཏོར་རྒོལ་ཉེན་ཁ་ཆེ་ཤོས་ནང་ཁོང་ཚོ་ཡ་ང་སྙིང་རྗེ་མེད་པར་བཏང་གི་ཡོད་པར་ཐུག་ཡོད་རེད་ཅེས་བརྗོད་འདུག། གནས་ཚུལ་གཞན་ཞིག་ལ། ཤར་ཕྱོགས་ཌོ་ནེ་སི་ཁུལ་གྱི་ཨ་ཌིབ་ཁ་གྲོང་རྡལ་དུ་ཚུར་རྒོལ་ཐེངས་ཁ་ཤས་བཏང་ཡོད་ཀྱང་། ཡུ་ཀེ་རེན་གྱིས་ཕར་རྒོལ་བྱེད་ཐུབ་ཡོད་སྟངས་ནི། ཨ་མི་རི་ཀས་ཡུ་ཀེ་རེན་ལ་ཧེ་མར་ཟེར་བ་མེ་ཤུགས་འཕུར་མདའ་སྤྲད་པ་དེས་ནུས་པ་ཐོན་གྱི་ཡོད་རེད་ཅེས་གྲོང་རྡལ་གྱི་དམག་སྡེ་ཚན་པའི་འགོ་ཁྲིད་ཞིག་གིས་བརྗོད་འདུག། ཡང་ཤར་ཕྱོགས་ཌོ་ནེ་སི་ཁུལ་གྱི་ཁྲི་མ་ཐོར་སི་གྲོང་ཁྱེར་དུ་གཟའ་མིག་དམར་ཉིན་ཨུ་རུ་སུས་མེ་ཤུགས་འཕུར་མདའ་བརྒྱབ་ནས་མི་གཅིག་བསད་པ་དང་མི་གཉིས་ལ་རྨས་སྐྱོན་ཕོག་ཡོད་པ་རེད། གྲོང་ཁྱེར་ལྷན་ཚོགས་ཀྱིས་གྲོང་ཁྱེར་གྱི་དཀྱིལ་ལ་ཆགས་པའི་ཐོག་བརྩེགས་ཅན་གྱི་སྡོད་གནས་ལ་མེ་ཤོར་ཡོད་པ་དང་། གྲོང་ཁྱེར་ལྷན་ཚོགས་ཀྱིས་བཏོན་པའི་བརྙན་ཐུང་ནང་ས་སྟེང་ལ་ཕུང་པོ་ཞིག་མཐོང་རྒྱུ་ཡོད་པ་རེད། ཡང་བྱང་ཤར་ཧར་ཀིབ་མངའ་ཁུལ་གྱི་གྲོང་ཁྱེར་ཆེ་ཤོས་ཨང་བཞི་པ་ཕར་ཝོ་མ་སི་ཁི་རུ་ལོ་འཁོར་ནས་ཀྱི་སྟོན་ཐོག་བརྔ་བའི་དུས་ཚོད་ཆགས་ཡོད་པ་རེད། དེ་སྔོན་ཞིང་ཁ་ཁག་ཅིག་ལ་ཨུ་རུ་སུས་མེ་སྒྱོགས་འཕེན་པའི་རྐྱེན་གྱིས་སྟོན་ཐོག་བརྔ་མི་ཐུབ་རྒྱུའི་བློ་འཚབ་ཞིང་པར་བྱུང་འདུག། གྲོང་ཁྱེར་སྦྲ་སེལ་སི་རུ་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་འགོ་ཁྲིད་ཀྱིས་ཨུ་རུ་སུས་ཡུ་ཀེ་རེན་གྱི་གྲུ་ཁ་མང་པོ་བཀག་པའི་རྐྱེན་གྱིས་འབྲུ་ཕྱིར་ཚོང་ལ་བཀག་འགོག་འཕྲད་བཞིན་ཡོད་པ་དེས་འཛམ་གླིང་ནང་མི་སྟོང་ཕྲག་མང་པོ་ལྟོགས་པ་ལྷག་པའི་ཉེན་ཁ་ཆགས་ཀྱི་ཡོད་པ་བརྗོད་དེ། ཨུ་རུ་སུས་བཟའ་འབྲུ་བཀག་རྒྱུ་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། ཡུ་ཀེ་རེན་ལ་འདི་ལོའི་སྤྱི་ཟླ་2་པའི་ཚེས་20་ནས་བཟུང་ཨུ་རུ་སུས་བཙན་འཛུལ་དམག་བརྒྱབ་པའི་རྐྱེན་གྱིས་གྲུ་ཁ་བརྒྱུད་ནས་ནས་དང་གྲོ་སོགས་འབྲུ་སྟོན་ཐོག་བརྔ་ཚར་བ་རྣམས་བཏང་མ་ཐུབ་པར་དོས་ཁང་ནང་ལྷག་ཡོད་པ་དེའི་ཐོག་ལ། ཡུ་ཀེ་རེན་གྱི་བྱང་ཕྱོགས་ཀྱི་ཞིང་པ་ཚོ་ལ་མཚོན་ན། སྟོན་ཐོག་གསར་པ་བདུན་ཕྲག་འདིར་བསྡུ་རྩིས་བྱེད་ཀྱི་ཡོད་ཀྱང་གསོག་ཉར་བྱེད་ས་མེད་པ་རེད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་ཕེབས་འཆར་འདིའི་ཐོག་ལ་རྒྱ་ནག་སྲིད་གཞུང་གིས་བློ་འཚབ་ཆེན་པོ་བྱེད་བཞིན་འདུག། ཁོང་གི་གཟིགས་སྐོར་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་ཤུགས་རྐྱེན་ཚབས་ཆེན་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རོའི་ཊར་གསར་ཁང་གི་གནས་ཚུལ་སྤེལ་གསལ། གནས་ཚུལ་ཤེས་རྟོགས་བྱུང་མཁན་གྱིས་བརྗོད་དོན་ལ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ལགས་རིང་མིན་སྤྱི་ཟླ་8་པའི་ནང་དུ་ཐའེ་ཝན་ནང་དུ་ཕེབས་འཆར་ཡོད་པ་མ་ཟད། ལྕམ་ནན་སི་ཕེ་ལོ་སི་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་དེ་ཧིན་རྡུ་ནི་ཤི་ཡ་དང་ཉི་ཧོང་། མ་ལེ་ཤི་ཡ། སིང་ག་ཕོར་བཅས་རྒྱལ་ཁབ་ཁག་ནང་དུ་འཚམས་གཟིགས་ཕེབས་རྒྱུ་རེད་འདུག། ཡིན་ནའི་ད་ལྟ་བར་དུ་ལྕམ་ནན་སི་ཕེ་ལོ་སི་ལགས་ཀྱི་གཞུང་ལས་ཁང་དང་ཨ་རིའི་སྲིད་གཞུང་གིས་དེའི་སྐོར་ལ་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། ལྕམ་ནན་སི་ཕེ་ལོ་སི་ལགས་ལ་དེ་སྔོན་ཏོག་དབྱིབས་ནད་དུག་གི་ནད་རྟགས་ཐོན་ཡོད་པའི་རྐྱེན་ལས། མ་གཞི་སྤྱི་ཟླ་4་པའི་ནང་དུ་ཐའེ་ཝན་ལ་འཚམས་གཟིགས་ཕེབས་རྒྱུ་ཡི་འཆར་གཞི་དེ་ཕར་འགྱངས་བྱེད་དགོས་འཁེལ་ཡོད་པ་དང་། སྐབས་དེར་འཆར་གཞི་དེ་ལ་རྒྱ་ནག་ཕྱོགས་ནས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། བའི་ཏེན་འཛིན་སྐྱོང་ངོས་ནས་ཐའེ་ཝན་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་གསལ་པོ་བསྟན་ཡོད་པ་མ་ཟད། ནམ་རྒྱུན་རྒྱ་ནག་སྲིད་གཞུང་ལ་སྐྱོན་བརྗོད་བྱེད་མཁན་ལྕམ་ནན་སི་ཕེ་ལོ་སི་ལགས་ནས་ད་ལོའི་སྤྱི་ཟླ་དང་པོའི་ནང་དུ་ཐའེ་ཝན་སྲིད་འཛིན་གཞོན་པ་དང་བརྙན་ལམ་བརྒྱུད་ནས་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་མཁན་གྱིས་བརྗོད་དོན་ལ། ད་ལན་ལྕམ་ནན་སི་ཕེ་ལོ་སི་ལགས་ཐའེ་ཝན་དུ་ཕེབས་རྒྱུའི་སྐོར་ལ་ཕོ་བྲང་དཀར་པོ་ཡིས་བློ་འཚབ་ཡོང་གི་ཡོད་པ་དང་། ད་ལྟ་ཨ་རིའི་སྲིད་གཞུང་ནང་དུ་འཆར་གཞི་དེའི་སྐོར་ལ་ལངས་ཕྱོགས་ཐ་དད་ཆགས་ཡོད་ཅིང་། ཨ་རིའི་དཔོན་རིགས་འགའ་ཤས་ཀྱིས་ད་ལོའི་སྤྱི་ཟླ་4་པའི་ནང་དུ་ལྕམ་ནན་སི་ཕེ་ལོ་སི་ལགས་ཐའེ་ཝན་དུ་འཚམས་གཟིགས་ཕེབས་པ་ཡིན་ན། སྐབས་དེར་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱེད་འགོ་ཚུགས་དུས་ལ་འཁེལ་ཡོད་པས། དུས་ཚོད་དེ་ཏག་ཏག་ཡིན་པ་རེད་ཅེས་བརྗོད་འདུག། ཡང་ཟླ་བ་འདིའི་ནང་དུ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སི་ཀོ་ཊི་ཐའེ་ཝན་ནང་དུ་ཕེབས་དུས། རྒྱ་ནག་གིས་དེ་ལ་རྒོལ་ལན་ཚུལ་དུ་ཐའེ་ཝན་མཚོ་ཁུལ་དུ་འཐབ་གྲུ་མངགས་གཏོང་བྱས་ཡོད་པ་རེད། ཡང་ད་ལན་ལྕམ་ནན་སི་ཕེ་ལོ་སི་ལགས་ཐའེ་ཝན་དུ་ཕེབས་རྒྱུ་ཡི་གནས་ཚུལ་དེ་ཡང་། རྒྱ་ནག་གིས་ཨ་རི་ཡིས་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་1་ས་ཡ་8་ཀྱི་རིན་གོང་གནས་པའི་གོ་ལག་འཚོང་རྒྱུ་ཡི་ཐག་གཅོད་དེ་ཕྱིར་འཐེན་བྱེད་དགོས་པའི་རེ་འབོད་བྱས་ཚར་མ་ཐག་བྱུང་ཡོད་པ་ཞིག་རེད། ཐའེ་ཝན་སྲིད་འཛིན་ལས་ཁུངས་ཀྱིས་སྤེལ་བའི་གསལ་བསྒྲགས་ཡི་གེ་ནང་དུ་འཁོད་གསལ། གོ་ལག་འཚོང་བའི་གྲོས་གཞི་དེ་ལ་རེས་གཟའ་པ་སངས་ཉིན་ལ་ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱི་བཀའ་འཁྲོལ་ཐོབ་ཡོད་པ་དང་། དེ་ནས་གྲོས་གཞི་དེ་གྲོས་ཚོགས་ནང་དུ་ཆོག་མཆན་ཐོབ་པ་ཡིན་ན། དེ་ནི་ད་ལོ་ཡི་ནང་ཚུད་དུ་བའི་ཏེན་འཛིན་སྐྱོང་གིས་ཐའེ་ཝན་ལ་གོ་ལག་འཚོང་བ་ཐེངས་བཞི་པ་དེ་ཆགས་ཡོད་ཅེས། ཨ་རིའི་སྲིད་གཞུང་གིས་ནམ་རྒྱུན་ཐའེ་ཝན་ལ་རྒྱལ་སྲུང་དང་བདེ་འཇགས་ཐད་མུ་མཐུད་ནས་དོ་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་ཞུས་འདུག། ཡང་རྒྱ་ནག་ཕྱོགས་ནས་ད་ལན་ལྕམ་ནན་སི་ཕེ་ལོ་སི་ལགས་ཐའེ་ཝན་དུ་ཕེབས་རྒྱུའི་སྐོར་ལ་ཁོང་ཁྲོ་ཆེན་པོ་ལངས་ཏེ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས། 佩洛西众议长访台。ཨ་རི་དང་ཐའེ་ཝན་གཉིས་ཀྱི་དཔོན་རིགས་ཚོས་རྣམ་པ་གང་རུང་གི་ཐོག་ནས་འབྲེལ་བ་བྱ་རྒྱུར་རྒྱ་ནག་ཕྱོགས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། ལྕམ་ནན་སི་ཕེ་ལོ་སི་ཐའེ་ཝན་དུ་ཕེབས་རྒྱུ་དེ་ནི་རྒྱ་ནག་གཅིག་གི་རྩ་དོན་དང་དེ་བཞིན་ཨ་རྒྱ་གཉིས་ཀྱི་མཉམ་འབྲེལ་གསལ་བསྒྲགས་ཀྱི་འབྲུ་དོན་ཁག་དང་རྒྱབ་འགལ་རེད། དེས་རྒྱ་ནག་གི་བདག་དབང་ལ་གནོད་སྐྱོན་ཐེབས་ཀྱི་ཡོད་པ་མ་ཟད། ཨ་རྒྱ་གཉིས་ཀྱི་ཆབ་སྲིད་ཀྱི་འབྲེལ་བ་ལ་ཡང་ཤུགས་རྐྱེན་ངན་པ་ཐེབས་རྒྱུ་དང་། ལྷག་པར་དུ་ཐའེ་ཝན་རང་བཙན་ཚོགས་པ་ལ་བརྡ་ལན་ནོར་འཁྲུལ་ཅིག་བཏང་བ་རེད་ཅེས་སྐྱོན་བརྗོད་དྲག་པོ་བྱས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་མ་བརྒྱབ་པའི་གྲངས་འབོར་ཉུང་བ་དང་། ད་ག་ནང་བཞིན་ཨོ་མི་ཀྲོན་ནད་དུག་གི་རྐྱེན་གྱིས་ནད་ཡམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་ནད་དུག་སྔོན་འགོག་གི་སྨན་ཁབ་གསར་པ་ཞིག་གིས་ཕན་ཐོགས་བྱེད་སྲིད་པའི་རེ་བ་གནང་གི་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཞུ་རིགས་གནང་བ་དེ་གསན་རོགས་གནང་། མི་འབོར་ས་ཡ་10་ལྷག་ཞིག་ཡོད་པའི་ཨ་མི་རི་ཀའི་མངའ་སྡེ་ཆེ་ཤོས་ལོས་ཨེན་ཇེ་ལིས་ཡི་ནང་ལ་ཏོག་ནད་འགོས་ཁྱབ་ཇེ་ཆེར་འགྲོ་བཞིན་པར་བརྟེན། དེར་སླར་ཡང་ཁང་ཁྱིམ་གྱི་ནང་ལ་ཁ་རས་ངེས་པར་གོན་དགོས་པའི་བཀོད་ཁྱབ་གཏོང་སྲིད་པ་ཡིན་འདུག་པས། ཕོ་བྲང་དཀར་པོའི་ཏོག་ནད་ལས་དོན་གྱི་བཀོད་འདོམས་པ་སྨན་པ་ཨ་ཤིས་ཇཱ་ཡིས། Local jurisdictions, cities, ཁ་རས་ངེས་པར་གོན་ཕྱོགས་ཀྱི་བཀོད་ཁྱབ་ནི་གྲོང་ཁྱེར་དང་རྫོང་། མངའ་སྡེ་བཅས་ས་གནས་སོ་སོས་རང་འགུལ་གྱི་གནས་སྟངས་ལ་གཞིགས་པའི་ཐག་གཅོད་བྱེད་དགོས་ཀྱི་རེད། ཡིན་ནའི་ནད་ཡམས་སྔོན་འགོག་དང་སྟངས་འཛིན་ལས་ཁུངས་ཀྱི་ལམ་སྟོན་གསལ་པོ་ཡོད་པ་དེ་ནི། ནད་ཡམས་ཤུགས་ཆེ་འགོས་ཁྱབ་འགྲོ་ས་ལོས་ཨེན་ཇེ་ལིས་ལྟ་བུའི་ནང་ལ། ཁང་ཁྱིམ་གྱི་ནང་ལ་ཁ་རས་ངེས་པར་གོན་དགོས་པ་བཟོས་ན་ཧ་ཅང་ཕན་ཐོགས་ཆེན་པོ་ཡོང་གི་རེད། Really important and it really will make a difference. གཟའ་འཁོར་སྔོན་མའི་ནང་ཨ་མི་རི་ཀའི་བཟའ་བཅའ་དང་སྨན་རྫས་འཛིན་སྐྱོང་ཁང་གིས་རྒྱ་གར་གྱི་ཏོག་ནད་འགོག་ཁབ་ནོ་ཝ་ཝེགས་ཛ་དྲག་ཏུ་རྒྱག་ཕྱོགས་ལ་ཆོག་མཆན་སྤྲད་ཡོད་པ་རེད། འགོག་ཁབ་དེ་ནི་ད་བར་ཐོན་པའི་རྫས་སྐྱེས་ལས་གྲུབ་པའི་འགོག་ཁབ་ཁག་དང་མི་འདྲ་བར། འགོག་སྨན་གྱི་བཅུད་ཐད་ཀར་རྒྱག་ཆས་ཤིག་ཡིན་པས། ཊེག་སཱས་ནང་ལ་རྒས་ཡོལ་དུ་བཞུགས་མཁན་ཤེ་རོན་བྷྲན་སི་ལི་ཡིས་དེར་དགའ་མོས་ཆེན་པོ་བྱེད་པའི་རྒྱུ་མཚན་བརྗོད་དོན་ལ། Novavax, that was the only one that was དེ་ནི་ལུས་ཀྱི་ཟས་བཅུད་ཅན་གྱི་འགོག་ཁབ་གཅིག་པུ་དེ་ཡིན་པའི་ཆ་ནས། ང་རང་དེ་རྒྱག་པའི་ནང་ལ་མཉམ་ཞུགས་བྱེད་འདོད་བྱུང་། ད་བར་ཏོག་ནད་ཀྱི་འགོག་ཁབ་རྒྱག་རྒྱུར་ཐེ་ཚོམ་བྱེད་མཁན་ལ། འགོག་ཁབ་ནོ་ཝ་ཝེགས་རྒྱག་པའི་གདམ་ག་ཞིག་ཡོད་མོད། ཡིན་ནའི་ཕོ་བྲང་དཀར་པོས་བྱས་ན། ད་ཆ་ནི་ཨ་རི་བ་མང་པོའི་འགོག་ཁབ་ཀྱི་ནུས་པར་ཉམས་ཆག་ཕྱིན་ཡོད་པའི་ཆ་ནས། འགོག་ཁབ་འཕར་སྣོན་རྒྱག་རྒྱུའི་དུས་ལ་སླེབས་སྲིད་པ་ཡིན་འདུག་དེའི་ཐད་སྨན་པ་ཇཱ་ཡིས། One of the key messages coming out of སྐབས་འདིར་ཐོན་པའི་བརྡ་ལན་གཙོ་བོ་གཅིག་ནི། གལ་ཏེ་ཁྱེད་རང་ལོ་50་སོན་པའམ་50་བརྒལ་ཡོད་པར། ད་ལོ་ཕྱི་ལོ་2022་ལོར་འགོག་ཁབ་བརྒྱབ་མེད་པ་ཡིན་ཚེ། འགོག་ཁབ་ཞིག་ངེས་པར་རྒྱག་དགོས། དེ་ཡིས་འགོག་སྲུང་ཤུགས་ཆེ་བྱེད་ཐུབ་ཀྱི་རེད། ཨ་མི་རི་ཀའི་འཕྲོད་བསྟེན་མི་སྣས་སྐབས་འདིར་ཤུགས་ཆེར་འགོས་ཁྱབ་འགྲོ་བཞིན་པའི་ནད་དུག་གི་རྣམ་གྲངས་BA.5་ཅེས་པ་འདི་ནི་འགོས་སླ་ཞིང་གདོང་ལེན་ཀྱང་བྱེད་དཀའ་བ་ཞིག་ཡིན་པའི་ཉེན་བརྡ་གཏོང་གི་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། རྒྱ་གར་གཞུང་གིས་འཕགས་བོད་ས་མཚམས་སུ་ཡོད་པའི་རྒྱ་གར་གྱི་མཐའ་སྲུང་དམག་མི་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ལོ་རྒྱུས་ད་ག་ནང་བཞིན་ནང་ཆོས་སློབ་ཁྲིད་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། དེ་སྔ་རྒྱ་གར་གྱི་དམག་སྤྱིའི་ལྷན་ཚོགས་ཤིག་གི་ཐོག་འཕགས་བོད་གཉིས་ཀྱི་ས་མཚམས་སུ་ཡོད་པའི་རྒྱ་གར་མཐའ་སྲུང་དམག་མི་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་། ལོ་རྒྱུས། ནང་ཆོས་སོགས་སློབ་གཉེར་གནང་དགོས་པའི་གོ་བསྡུར་གནང་བ་བཞིན། སྤྱི་ཟླ་7་པའི་ཚེས་17་ཉིན་རྒྱ་གར་བྱང་ཤར་ཏིས་པུར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་རྒྱ་གར་བདེ་སྲུང་ཡན་ལག་ལས་ཁུངས་ཀྱི་གསར་འགོད་བསྒྲགས་གཏམ་ནང་། ཨ་རུ་ན་ཅལ་དང་ཨ་སམ་མངའ་སྡེ་གཉིས་གཙོས་པའི་རྒྱ་གར་བྱང་ཤར་གྱི་མཐའ་སྲུང་དམག་མི་དང་དམག་དཔོན་རྣམས་ལ་ཉིན་གྲངས་42་རིང་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ཀྱི་སློབ་གཉེར་ཐེངས་དང་པོ་དེ་ཨ་རུ་ན་ཅལ་མངའ་སྡེ་ནང་ཡོད་པའི་ཧི་མ་ལ་ཡའི་ལེགས་བྱང་མཐོ་སློབ་ཁང་དུ་སློབ་ཁྲིད་གནང་ཡོད་པ་རེད་འདུག། 1960་ནས་ད་ལྟ་བར་དུ་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་འཕགས་བོད་ས་མཚམས་ཐོག་ལ་རྡུང་རྡུང་རབ་དང་རིམ་པ་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་གནད་འགག་འདི་འདྲའི་གི་ཐོག་ནས་དྲག་པོའི་སྟོབས་མ་ཡིན་པ་ཨ་ནི་ཞི་བའི་སྟོབས་དེ་ཨ་ནི་གལ་ཆེན་པོ་ཡིན་པ་ཅིག་ཕྱོགས་གཉིས་ཀའི་ཐོག་ནས་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་རྒྱ་གར་གྱི་དམག་མི་ལ་ཡ་དེ་བོད་རིག་པ་ངོ་སྤྲོད་བྱེད་ཡ་དེ་རྒྱུ་མཚན་གཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་གཉིས་པ་དེ་ད་ད་རིང་སང་བོད་ནང་ལོགས་ལ་ཡ་རྒྱ་ནག་གི་དམག་མི་བསྡུ་རུབ་བྱེད་དུས་ཙམ་པ་ལ་ཡ་དེའི་ནང་ལོགས་ལ་ཡ་ཆ་རྐྱེན་གཅིག་དེ་ཨ་ནི་ཧིན་དི་སྦྱང་ཡ་གི་ཨ་ནི་ཆ་རྐྱེན་གཅིག་བསྐྲུན་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་དམག་མི་བོད་ཡིག་སྦྱང་ཡ་དེ་ཡིས་ཨ་ནི་ག་རེ་མཚོན་གྱི་ཡོད་རེད་ལབ་དུས་ཙམ་པ་ལ་ཡ་ཨ་ནི་ས་མཚམས་ཁག་གི་ཡུལ་མིའི་བསམ་བློ་བཏང་སྟངས་དེ་ཚོ་གི་ཨ་ནི་གནད་འགག་ཆགས་ཡོད་དུས་ཙམ་པ་ད་དེ་ཚོ་ཤེས་དགོས་ཀྱི་ཡོད་ན་ཨ་ནི་བོད་ཀྱི་སྐད་ཡིག་སྦྱང་དགོས་ཀྱི་ཡོད་རེད། བོད་ཀྱི་རིག་གཞུང་སྦྱང་དགོས་ཀྱི་ཡོད་རེད། བོད་ཀྱི་ཨ་ནི་ནང་ཆོས་སྦྱང་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་གནས་སྟངས་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་མཐའ་མཚམས་ས་ཁུལ་ཁག་གི་ད་སྐུ་སྲུང་བ་ལ་ཡ་བོད་རིག་པ་དེ་ཨ་ནི་ངོ་སྤྲོད་བྱེད་དགོས་རྒྱུ་མཚན་གཉིས་པ་དེ་ཆགས་བསྡད་ཡོད་རེད། གཞན་ཡང་ལས་གཞི་དེ་བཞིན་ཕྱི་ལོ་2020་ལོ་ནས་བཟུང་འཕགས་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་གདོང་ཐུག་རིམ་པ་བྱུང་བའི་རྗེས་སུ། རྒྱ་གར་གཞུང་གིས་འཆར་འགོད་གནང་བ་ཞིག་ཡིན་པ་དང་། འཕགས་བོད་ཀྱི་ས་མཚམས་ཐོག་ལ་ཡང་རྒྱ་དཀར་ནག་གཉིས་ཀྱི་བར་གྱི་རྩོད་རྙོག་འདིའི་ནང་ལོགས་ལ་ཡང་ད་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཡིན་པ་འདི་ར་འཕྲོད་པའི་ཨ་ནི་དཔང་རྟགས་ལབ་ནས་མི་འདུག་རྣམ་པ་གསལ་པོ་ཅིག་དེ་ནས་ཧ་གོ་གི་རེད། དེ་བྱེད་དུས་ཙམ་པ་ད་བོད་ཀྱི་གནད་དོན་འདི་མགོ་ཚོས་དགོས་ཀྱི་ཡོད་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་གནས་བབ་མི་རིགས་ཚང་མ་ལ་ཡང་ཨ་ནི་རྒྱུས་ལོན་བྱེད་དགོས་ཀྱི་ཡོད་རེད། གཞི་རྩའི་དེ་སྔ་ཤིམ་ལར་རྟེན་གཞི་བྱས་པའི་རྒྱ་གར་དམག་སྦྱོང་ལྟེ་གནས་ཁང་ནས་ལས་གཞི་དེ་ཞིབ་འཇུག་གནང་སྟེ་དངོས་སུ་ལག་བསྟར་ཡོང་ཐབས་སུ་འབད་བརྩོན་གནང་བ་ཞིག་ཡིན་པ་རེད་འདུག་ལ། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ལྡི་ལི་མཐོ་སློབ་ཀྱི་ནང་ཆོས་ལྟེ་གནས་ཁང་། དེ་བཞིན་ཏཱ་ལའི་བླ་མའི་མཐོ་སློབ་སློབ་གཉེར་ཁང་སོགས་སུ་སློབ་ཁྲིད་གནང་སའི་ས་གནས་སུ་མིང་འདོན་གནང་བ་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཤྲི་ལང་ཀའི་ནང་ལ་དཔལ་འབྱོར་ཉམས་ཉེས་ཚབས་ཆེའི་དཀའ་ངལ་གྱི་འོག་ལ་ཟླ་བ་མང་པོའི་རིང་མི་མང་གིས་གཞུང་ལ་ངོ་རྒོལ་ཚབས་ཆེ་བྱས་པའི་རྗེས་སུ། ཡུལ་འདིའི་བར་བརྒལ་སྲིད་འཛིན་ར་ནལ་ཝི་ཀྲ་མ་སིང་གེ་དང་བློན་ཆེན་ཟུར་པ་ཌ་ལཱས་ཨལ་ཧ་ཕེ་རུ་མ་རྣམ་གཉིས་ཀྱི་དབར་སྲིད་འཛིན་བྱེད་རྒྱུར་མཐའ་མའི་འགྲན་བསྡུར་བྱུང་བའི་རྗེས་སུ། དེ་རིང་རེས་གཟའ་ལྷག་པའི་ཉིན་མོ་གྲོས་ཚོགས་ཀྱིས་ཡུལ་དེའི་སྲིད་བློན་ཐེངས་དྲུག་གནང་མྱོང་མཁན་སྐུ་ཞབས་ར་ནལ་ཝི་ཀྲ་མ་སིང་གེ་སྲིད་འཛིན་གསར་པ་ལ་འདེམས་བསྐོ་གནང་ཡོད་པའི་སྐོར་ལ་སྲིད་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། འདས་པའི་བདུན་ཕྲག་གཅིག་ལྷག་གི་རིང་ལ་དཔལ་འབྱོར་ཉམས་ཉེས་ཆེན་པོ་འབྱུང་བཞིན་པའི་སི་རི་ལང་ཀ་རྒྱལ་ཁབ་ནང་དུ་མི་དམངས་ཀྱིས་སྲིད་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་གཞི་རྒྱ་ཆེན་པོ་ལངས་ཡོད་པར་བརྟེན། ད་ལྟ་རྒྱལ་ཁབ་དེ་ལ་ཆབ་སྲིད་ཀྱི་དཀའ་རྙོག་ཆེན་པོ་ཆགས་ནས། གཟའ་འཁོར་སྔོན་མར་སྲིད་འཛིན་ར་ཇ་པག་ས་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡི་གསལ་བསྒྲགས་བྱས་ཡོད་པ་མ་ཟད། མ་གཞི་ནས་ཏོག་དབྱིབས་ནད་དུག་དང་སྲིད་གཞུང་གི་ཐབས་ཇུས་ནོར་འཁྲུལ་ཅན་མང་པོ་ཞིག་ལག་ལེན་བསྟར་ཡོད་པའི་ཐོག་དེང་སང་སི་རི་ལང་ཀ་རྒྱལ་ཁབ་ནང་དུ་བཟའ་ཆས་དང་སྨན་རྫས་མི་འདང་བ། མོ་ཊའི་སྣུམ་གྱི་རིན་གོང་ཚད་མཐོན་པོ་འཕར་བ་སོགས་མི་དམངས་ཀྱི་འཚོ་གནས་ལ་དོ་ཕོག་ཚབས་ཆེ་ཐེབས་ཀྱི་ཡོད་པས། ཁ་སང་གྲོས་ཚོགས་ཀྱི་ངོས་ནས་དེ་རིང་རེས་གཟའ་ལྷག་པའི་ཉིན་ལ་སྲིད་འཛིན་གསར་པ་འདེམས་བསྐོ་བྱ་རྒྱུ་གི་གསལ་བསྒྲགས་བྱས་ཡོད་པ་རེད། පාර්ලිමේන්තු མන්ත්‍රී ගරු ඩලස් අලහපෙරුම මැතිතුමා. དེ་ཡང་སྲིད་འཛིན་ལས་ཚབ་ཝི་ཀྲམ་སིང་ཧེ་དང་ཁ་གཏད་ཕྱོགས་ཁག་གི་སྲིད་འཛིན་འོས་མི་དུ་ལ་སི་ཨ་ལ་ཧ་པུ་ར་མ། གཞན་མར་ཁི་སི་རིང་ལུགས་ཀྱི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨ་ནུ་ར་དཱ་སི་ནི་ཡ་ཁི་བཅས་མི་གསུམ་པོ་སྲིད་འཛིན་འོས་མི་ལ་ལངས་རྒྱུ་ཡིན་པ་དང་། གྲོས་ཚོགས་འཐུས་མི་225་ཡིས་རེས་གཟའ་ལྷག་པའི་ཉིན་ལ་གསང་བའི་འོས་ཤོག་འཕེན་པ་ལ་བརྟེན་ནས་འོས་འདེམས་བྱ་རྒྱུ་དང་། དེའི་ནང་དུ་སྲིད་འཛིན་ལས་ཚབ་ཝི་ཀྲམ་སིང་ཧེ་དང་ཁ་གཏད་ཕྱོགས་ཁག་གི་སྲིད་འཛིན་འོས་མི་དུ་ལ་སི་ཨ་ལ་ཧ་པུ་ར་མ་གཉིས་བར་གྱི་འགྲན་རྩོད་ཆེ་ཤོས་ཆགས་རྒྱུ་དང་། ཡང་འོས་མི་གསུམ་པ་སྟེ་ཨ་ནུ་ར་དཱ་ས་ནི་ཡ་ཁི་ལ་གྲོས་ཚོགས་ནང་དུ་གདན་གྲངས་གསུམ་གྱི་རྒྱབ་སྐྱོར་ལས་མེད་པ་རེད། འོས་མི་གསུམ་པོའི་ནང་དུ་སུ་ལ་འདེམས་ཐོན་བྱུང་བ་ཡིན་ན་ཡང་། དེང་སྐབས་མི་མང་རྣམས་ཀྱིས་ཁོང་ཁྲོ་སེལ་ཐབས་ཁག་པོ་ཡིན་པས། གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཡོད་ཀྱི་རེད་འདུག། කන්න බොන්න රටක් හදන. འདེམས་ཐོན་བྱུང་བའི་སྲིད་འཛིན་གསར་པ་དེས་སྲིད་འཛིན་ཟུར་པ་ར་ཇ་པག་ས་ལས་ཚབ་ཏུ། རྒྱལ་ཁབ་དེའི་གྲོས་ཚོགས་ལ་སྲིད་འཛིན་གསར་པ་འོས་འདེམས་ཀྱི་ཆ་རྐྱེན་མ་ཚང་བར་དུ། ཆེས་རིང་ན་ཟླ་བ་6་ནས་8་ཙམ་གྱི་རིང་ལ་རྒྱུན་འཁྱོངས་བྱ་རྒྱུ་དང་། 2024་ལོའི་སྤྱི་ཟླ་11་པའི་ནང་དུ་ཆ་རྐྱེན་ལྟར་སི་རི་ལང་ཀ་ཡི་སྲིད་འཛིན་གསར་པ་འོས་འདེམས་བྱ་རྒྱུ་ཡིན་པ་རེད། སྲིད་འཛིན་ལས་ཚབ་ཝི་ཀྲམ་སིང་ཧེ་གིས་རེས་གཟའ་ཉི་མའི་ཉིན་ལ་སི་རི་ལང་ཀ་རྒྱལ་ཁབ་དེ་ཛ་དྲག་གི་གནས་བབ་ཆགས་ཡོད་པས། མི་རྣམས་ཀྱིས་མཚན་འགྲུལ་བཀག་སྡོམ་བྱ་རྒྱུ་གི་གསལ་བསྒྲགས་བྱས་ཡོད་པ་དང་། ད་ལྟ་སྲིད་འཛིན་ལས་ཚབ་ལ་ངོ་རྒོལ་བྱེད་མཁན་ཇེ་མང་འགྲོ་བཞིན་ཡོད་པ་རེད། We are here today because the president, who is the acting president, Ranil Wickremesinghe. ང་ཚོ་དེ་རིང་འདིར་ཡོང་དོན་གཙོ་བོ་ནི་སྲིད་འཛིན་ལས་ཚབ་ཝི་ཀྲམ་སིང་ཧེའི་སྐོར་ལ་རེད། ཁོ་ལ་འོས་ཤོག་གང་ཡང་བླུགས་མེད་པའི་ཐོག་ནས་གྲོས་ཚོགས་འཐུས་མི་ལ་བསྐོ་བཞག་བྱས་འདུག་དེ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁོ་སྲིད་འཛིན་འོས་མིར་ལངས་ནས་སྲིད་འཛིན་གསར་པ་ལ་བསྡད་པ་ཡིན་ན། དེ་ང་ཚོས་དེ་སྔོན་ངོ་རྒོལ་བྱས་པའི་དམིགས་ཡུལ་དེ་འགྲུབ་ཐུབ་མེད་པའི་རྟགས་རེད། ད་ལན་ང་ཚོས་ངོ་རྒོལ་བྱས་པའི་དམིགས་ཡུལ་གསལ་པོ་ཡིན། ཝི་ཀྲམ་སིང་ཧེ་དེ་སྲིད་འཛིན་གསར་པ་ལ་འདེམས་བསྐོ་བྱེད་མི་ཆོག་ང་ཚོ་ལ་མགྱོགས་པོ་སྲིད་གཞུང་གསར་པ་ཞིག་ཡོད་ཀྱི་རེད། ཆབ་སྲིད་བརྟན་ལྷིང་ཡོང་རྒྱུ་དང་རྒྱལ་སྤྱིའི་མ་དངུལ་རྩ་འཛུགས་དང་འབྲེལ་བ་བྱས་ནས་དཔལ་འབྱོར་ཉམས་ཉེས་དེ་ཐག་གཅོད་བྱ་རྒྱུ་ནི་གལ་གནད་ཆེ་ཤོས་རེད། གྲོས་ཚོགས་ཀྱི་ཚོགས་གཙོ་མ་ཧིན་དཱ་གིས་ད་ལན་གྱི་འོས་འདེམས་དེ་ཕྱི་གསལ་ནང་གསལ་དང་གང་མགྱོགས་མགྱོགས་ལེགས་གྲུབ་ཡོང་རྒྱུ་ཡིན་པ་དང་། མི་དམངས་ཀྱི་ངོས་ནས་ཀྱང་སྲིད་གཞུང་རྩིས་སྤྲོད་རྩིས་ལེན་སྐབས་ལ་རམ་འདེགས་ཆེད་དུ་ཞི་བདེའི་ཁོར་ཡུག་ཞིག་བསྐྲུན་རྒྱུ་ནི་ཧ་ཅང་གལ་ཆེན་ཡིན་པ་རེད་ཅེས་བརྗོད་འདུག། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྲིད་འཛིན་རྗེས་མ་དེའི་ཆེད་དུ་འོས་བསྡུ་གནང་བཞིན་པ་འདིའི་ནང་ལ། རྒྱ་གར་གྱི་གྲངས་ཉུང་མི་རིགས་ཤིག་ནས་ཡིན་པ་གཞུང་འཛིན་ཚོགས་པའི་འོས་མི་བུད་མེད་ཞིག་ལ་རྒྱལ་ཁ་ཐོབ་རྒྱུའི་རེ་ཞིག་ཡོད་པ་རེད། རྒྱ་གར་དབུས་དང་ས་གནས་མངའ་སྡེ་ཁག་གི་ནང་ལ་གཞུང་འཛིན་བྷ་ར་ཏི་ཡ་ཇ་ན་ཏ་ཚོགས་པ་ལ་འཐུས་མི་གྲངས་མང་ཡོད་པར་བརྟེན། ལྕམ་དྲོ་པ་ཏི་མུར་མུ་ལ་འོས་འདེམས་ཐོབ་རྒྱུར་ཕལ་ཆེར་གཏན་འཁེལ་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་འོས་བསྡུ་གནང་སྟེ་གཟའ་ཕུར་བུའི་ཉིན་མོ་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་གི་ཡོད་པ་རེད། གལ་སྲིད་ལྕམ་དྲོ་པ་ཏི་མུར་མུ་ལ་འོས་འདེམས་གཏན་འཁེལ་བྱུང་ཚེ། ཁོང་ནི་རྒྱ་གར་གྱི་ནང་ལ་བུད་མེད་ཀྱི་སྲིད་འཛིན་གནང་མཁན་གཉིས་པ་དང་། དེ་བཞིན་རྒྱ་གར་ཤར་ཕྱོགས་ཨོ་རི་ས་མངའ་སྡེ་ནས་ཡིན་པའི་སན་ཏལ་གྲངས་ཉུང་མི་རིགས་ཀྱི་བུད་མེད་ཞིག་སྲིད་འཛིན་ལ་འོས་འདེམས་བྱུང་བ་ཐོག་མ་དེ་གྱུར་བའི་ལོ་རྒྱུས་གསར་གཏོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་ལྕམ་ཇེ་ནེད་ཡེ་ལན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གཞུང་གིས་ཨུ་རུ་སུ་དང་བྱང་ཀོ་རི་ཡའི་ཐོག་ལ་གྱོང་རེག་བྱེད་པའི་ལངས་ཕྱོགས་མུ་མཐུད་ནས་དམ་འཛིན་གནང་རྒྱུ་ཡིན་ཞེས་ཨ་མི་རི་ཀའི་གཞུང་གི་སྲིད་བྱུས་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། ལྕམ་ཡེ་ལན་གྱིས། Russia's illegal. ར་ཤི་ཡའི་ཁྲིམས་འགལ་གྱི་དམག་འཁྲུག་འདི་དང་འདིའི་མཇུག་འབྲས་སུ་རྒྱལ་སྤྱིའི་ནུས་ཤུགས་ཀྱི་རིན་གོང་ཇེ་མཐོར་ཕྱིན་ཏེ། དཀའ་རྙོག་བཟོ་རྐྱེན་འདི་ཚོ་ལ་བརྟེན་ནས་སྲིད་དབང་སྒེར་འཛིན་པ་ཝུ་ལ་ཏི་མིར་པུ་ཏིན་ལྟ་བུའི་ཤུགས་རྐྱེན་གྱི་འོག་ལ་ཕྱི་རྒྱལ་གྱི་རྡོ་སྣུམ་དེ་དག་རེ་ལྟོས་བྱེད་མི་དགོས་པར། ང་ཚོས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་དག་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཁ་སང་ལྕམ་ཇེ་ནེད་ཡེ་ལན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་ཆུ་ཀྱུང་ཧོ་དང་མཉམ་དུ་མཇལ་འཕྲད་ཀྱི་སྐབས་སུ། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཁག་གིས་རྒྱལ་སྤྱིའི་རྡོ་སྣུམ་གྱི་རིན་གོང་ཇེ་ཉུང་དུ་གཏོང་རྒྱུ་དང་། ར་ཤི་ཡའི་རྡོ་སྣུམ་གྱི་ཡོང་འབབ་དེ་དག་བཀག་འགོག་བྱེད་རྒྱུའི་དོན་དུ་ཐབས་ཤེས་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། མེན་མར་རམ་འབར་མ་ཡུལ་གྱི་རྒྱལ་ས་ཡོན་ཀུན་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུལ་དེའི་རང་བཙན་འཐབ་རྩོད་ཀྱི་དབུ་ཁྲིད་ཨན་སན་སྐུ་སྲོག་བཀྲོངས་ནས་ལོ་ངོ་75་འཁོར་བའི་དཔའ་བོའི་ཉིན་མོ་དེ་སྲུང་བརྩིའི་མཛད་སྒོའི་ཐོག་ལ། དབུ་ཁྲིད་དམ་པ་དེའི་སྲས་མོ་ཨན་སན་སུའུ་ཅི་དྲག་པོའི་གཞུང་གི་བཙོན་འཇུག་འོག་ལ་ཡོད་པའི་རྐྱེན་གྱིས་མཛད་སྒོར་ཕེབས་ཞུགས་གནང་ཐུབ་མེད་པ་རེད། སྔ་ལོ་འབར་མའི་དྲག་པོའི་དམག་སྡེ་ཡིས་གཞུང་སྲིད་བཙན་འཕྲོག་བྱས་ཏེ་ལྕམ་ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་ཞི་བའི་སྲིད་གཞུང་དེ་མགོ་རྟིང་བསློགས་ཏེ། ལྕམ་ཨན་སན་སུའུ་ཅི་གི་ཐོག་ལ་ཉེས་འཛུགས་འདྲ་མིན་བྱས་ཏེ། ཁོང་དང་དེ་མིན་གཞུང་འཛིན་དབུ་ཁྲིད་མི་སྣ་ཁག་དོ་དམ་འཛིན་བཟུང་དང་མི་མང་སྟོང་ཕྲག་མང་པོ་དམར་གསོད་དང་བཙོན་འཇུག་བྱས་ཡོད་པ་རེད། 1947་གྱི་ལོ་ལ་དབུ་ཁྲིད་ཨན་སན་དང་ཁོང་གི་ཉེ་བའི་འཐབ་གྲོགས་གཞན་བརྒྱད་ཀྱིས་འབར་མ་འདི་བཞིན་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་ཉེར་ཡོད་པའི་ཆེད་དུ་ལས་རིམ་འཆར་འགོད་གནང་བའི་སྐབས་དེར། ཁོང་དང་ཁོང་གི་ཕྱག་རོགས་དེ་དག་ལྐོག་གསོད་བྱས་པར་བརྟེན། ད་བར་འབར་མ་ཡུལ་གྱི་ནང་ལ་ལོ་ལྟར་ཕྱི་ཟླ་7་པའི་ཚེས་19་ཉིན་མོ་འདི་དཔའ་བོའི་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།